ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་ཡི་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། What's up, what's up, what's up? Good morning, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། Welcome back my new episode རོ། ད་ད་རིང་གི་ཝི་ལོག་འདི་འགོ་མ་བཙུགས་སྔོན་ནས་རྣམ་པ་ཚོ་ལ་ཞུ་ཡས་ཅིག་ལ་གསལ་བསྒྲགས་ཅིག་ག་རེ་ཞུ་ཡས་ལབ་ན་རོ། ངའི་བརྙན་ཐུང་ལ་གསར་པ་ཡིན་ན་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཅོ། ད་ག་རང་ངེད་ཀྱི་གསལ་བསྒྲགས་ཡིན་ལབ་ཅོ། སབ་སི་ཀ་རའིབ་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ལྟ་ལྟ་བསྡད་ཡོད་ན་རོ། ཨ་ནི་ད་ད་རིང་ང་ཚོ་འདུག་ཕྱིན་ནས་ཕ་ཨ་ཅི་གི་དབང་ཅིག་འདུག་རོ། བདེ་སྐྱིད་གླིང་ལ། ད་འདུག་ཕྱིན་ནས་ང་ཚོ་ནང་མི་ཚང་མ་འདུག་འགྲོ་བསྡད་ཡོད། ཚང་མ་བསྡད་དོ། པཱ་ལགས་བྱས་ནི་བསོད་ནམས་དང་ངག་དབང་བྱས། ཨ་མ་རྒྱབ་ལ་བསྡད་ཤག་སྐད་ཆ་འགྲོ་བཤད་ནས་རོ། ཡ་ཨ་ནི། ད་རིང་དང་པོ་འགྲོ་ཅིག་ཡིན། ང་བི་ན་དེ་ཨ་ཅི་གི་དབང་ལ་དེ་བདེ་སྐྱིད་གླིང་ལ་ད་ལྟ་ཚོགས་ཀྱི་རེད་ས། བདེ་སྐྱིད་གླིང་ཚོགས་ཀྱི་ཡོད་ན་ནོར་གླིང་པཱརྐ་ལ་ཚོགས་ཀྱི་ཡོད་ན་དེ་གཉིས་ནང་ནས་ཀོན་ཕོམ་ཁྱད་མི་འདུག་ད་ད་ཏིས་ནི་ལམ་ཁ་ནས་ཧ་གོ་འགྲོ་རོ། ཨ་ནི་ད་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་དགུ་དང་ཕྱེད་ཀ་རེད་ཤག་རོ། དེ་དོ། དགུ་དང་ཕྱེད་ཀ་ད་འགྲོ་རོ། རྣམ་པ་ཚོ་གི་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ད་ལྟ་ཨ་ཞང་སྒུག་བསྡད་ཡོད། ཨ་ཞང་ཏིས་ཚར་མ་སོང་། ཨ་ནི་འདི་དང་མཉམ་དུ་རྣམ་པ་ཚོ་གི་མདང་དགོང་ང་ཚོའི་གི་གཞིས་ཆགས་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད་རོ། མདང་དགོང་གཞིས་ཆགས་ཀྱི་ལས་འགུལ་དེ་ལ་ང་རང་ཚོ་གི་གཞིས་ཆགས་ཀྱི་གཞོན་སྐྱེས་རྣམ་པ་དང་དེ་ད་ལོ་རྒན་པ་ལོ་ཆུང་བ་པུ་ར་གི་མཉམ་ཞུགས་གནང་ཡོད་རེད། དེ་ང་རང་ཚོ་གི་ད་ཅིག་ག་ལབ་དགོས་རེད། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་གཞིས་ཆགས་ཀྱི་འཕྲོད་བསྟེན་ལས་ཀའི་འཕྲོད་བསྟེན་གྱི་ལས་བྱེད་སྨན་ཞབས་རོ། ནར་སི་དབྱངས་སྐྱིད་ལགས་ཁོ་རང་གིས་འདུག་བྱས་ནས་གོ་སྒྲིག་བྱས་པ་ནང་བཞིན་གྱི་རོ། ང་ཚོ་མཉམ་ཞུགས་འདུག་བྱས་ཡོད་རོ། ཨ་ནི་འདི་ལ་དངོས་གནས་ཁོ་རང་འདི་སྤྱི་བཏང་ནི་དགོས་ཡ་གཅིག་ད་རེད་ཤག་རོ། གཞིས་ཆགས་ལ་སྔོན་མ་བྱས་པ་ཡིན་ན་ང་ཚོ་གཞིས་ཆགས་ལ་དེ་འདྲའི་འཕྲོད་བསྟེན་གྱི་དེ་འདྲའི་ལས་ད་དེ་འདྲའི་གལ་ཡོད་མ་རེད། ང་ནི་བྱེད་མ་མྱོང་རོ། ད་ཡིན་ནའི་དེང་སང་ཡང་ཅིག་ཅིག་ག་ལབ་དགོས་རེད། ང་ཚོ་གཞིས་ཆགས་ལ་ཨི་ཝེན་ཊི་ཏིས་ཅིག་མང་འགྲོ་འདུག་ལོ་རྒན་གོག་འཁྱམ་ག་འགྲོ་ཡ་འདྲ་བོ་དང་ལོ་གཞོན་གཞོན་ཁ་སང་རྣམ་པ་ཚོ་གིས་མཐོང་ཡོད་ན་ཡང་། དེ་འདྲའི་འཁྱམ་ག་འགྲོ་རྒྱུ་འདྲ་བོ་དང་ད་དེ་འདྲ་མང་པོ་ཅིག་རྣམ་པ་ཚོ་མཐོང་ཡོད་རོ། འདི་པུ་ར་འཕྲོད་བསྟེན་གྱི་འགན་བཞེས་པའི་ཐོག་ནས་ང་ཚོ་གི་མཉམ་ཞུགས་བྱེད་རྒྱུ་ཅིག་རེད་རོ། འདི་ཡང་མི་མང་གི་ཅིག་སེམས་ཁམས་ལ་ཕན་ཐོགས་ཡ་ཅིག་དང་རོ། འདི་གས་ངེད་ཀྱི་ཡག་པོ་ཞིག་མཐོང་སོང་རོ། རྣམ་པ་ཚོ་གི་སྨན་ཞབས་ཀྱི་ད་མོ་རང་གི་ཨང་ཀི་གི་བྱ་དགའ་དེ་སྦྱིན་བདག་སུས་རྒྱག་གི་ཡོད། སྦྱིན་བདག་སུས་སྤྲད་ཀྱི་ཡོད་མེད་ད་འདི་ང་ཧ་གོ་མ་སོང་རོ། ཡིན་ནའི་འདི་ཡག་པོ་འདུག་དངོས་གནས་ཁོ་རང་ད་སྦྱིན་བདག་བྱེད་མཁན་སུ་ཡིན་པ་ཡིན་ནའི་ཡིན་རོ། སྨན་ཞབས་མོ་རང་གི་སྦ་ཁུག་ནས་བཏང་གི་ཡོད་ནའི་རེད་རོ། འདི་ཧང་སང་རྔན་པ་མང་ཉུང་ཅིག་མ་བྱིན་ན་རོ། ཧང་སང་གི་ཡག་པོ་སྤྲད་ཤག་རོ། འདི་རྣམ་པ་ཚོ་གི་བརྙན་ཐུང་འདི་ད་ད་ལྟ་ངེད་ཀྱི་དུས་ཅན་ནས་སྐྱིད་འདི་ནས་རྣམ་པ་ཚོ་གཟིགས་དང་རོ། མཐོང་འགྲོ་གི་རེད། བུ་མོ་གི་བྷ་སི་ཀེ་ཊི་རྩེ་བ་རེད་རོ། ཨ་ནི་འདི་དང་མཉམ་དུ་ང་བི་ནས་རྩེ་ལས་ཅོ་བུ་གི་བྷ་སི་ཀེ་ཊི་རྩེ་ཡིན། བསོད་ནམས་བི་ནས་པར་ཊི་སི་པེ་ཊི་བྱས་ཡོད་རེད། ད་རེས་དང་པོ་བྱས་རེད་བསོད་ནམས་བི་ནས་རོ། ཡིན་ནའི་ཧང་སང་གེམ་ཡག་པོ་ཆགས་སོང་། ཡིན་ནའི་གཉིས་ཀ་ཡག་པོ་རྩེ་གི་འདུག་རོ། བུ་མོ་བི་ནས་གེམ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་མི་ལ་དེ་གད་མོ་བགད་དེ་དཔེ་གལ་ཆེན་པོ་རེད་ལབ་འདུག་ད་དང་པོ་རྩེད་མོ་རྩེ་དུས་རོ། སྤུ་རོ་གད་མོ་རིལ་རོ། དཀོན་མཆོག་གྲོད་ཁོག་རིལ་རིལ་སྐོར་ཆ་ཡས་འཇོ། གཅིག་ལས་གཅིག་འཇོག་ཚར་དུས་ད་རྣམ་པ་ཚོ་མཐོང་གི་རེད། ད་དོ་བརྙན་ཐུང་གཟིགས་ཡ་ལོ་སྒོ་ནས་ཞུ་དང་མི་འདས་ཡ་ཡོད་ལྟད་མོ་ཆེན་པོ། ད་ང་རང་ཚོ་བུ་གི་རྩེད་རྒྱུ་དེ་ངས་ཀྱི་མཐོང་མ་སོང་ར། ང་འཇོག་ག་འདྲ་ཡོད་མེད་ང་ལྟད་མོ་ང་རྩེད་མོ་རྩེ་མཁན་ཅིག་རེད་བ། བུ་མོ་གི་རྩེད་རྒྱུ་དེ་ང་ལྟད་མོ་ལྟ་བསྡད་དུས་རེད་བ། ཨ་ནི་དཔེ་བྲོ་བ་ཆེན་པོ་དཔེ་སྐྱིད་པོ་སེམས་ཁམས་ལ་ཕན་ཐོགས་པོ། ནར་སི་དབྱངས་སྐྱིད་ལགས་ཁྱེད་རང་གལ་སྲིད་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ན་རོ། མུ་མཐུད་ནས་བྱེད་རོགས་བྱེད་ལས་འགུལ་འདི་རོ། རྒྱབ་སྐྱོར་གང་མང་མང་ཡོད། ང་རང་ཚོ་ངོས་ནས་གཞིས་ཆགས་ངོས་ནས་མཉམ་ཞུགས་བྱས་ཏེ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། ཡ་ཡ་ཨ་བ། སུ་ལེས། ཨ་ལེ་ག་རི་འགྲོ་ཡར་འདུག་ཡ། ཁོང་ཚོ་ཡར་འགྲོ་ཡ་རེད། ཨོ་ཁེ་ཡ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 ་རྣམ་པ་ཚོ་འགྲོ་དགོས་རོ། རྒྱབ་ལ་ག་རི་ལེས་སོ། བེར་ད་ག་ཅི་ཡོད་ཉོ་ཅོག་ཅོག་ག་རེ་ག་ཅི་ཡོད་སོ་སོ་འགྲོ་ནི་འགྲོ་ག་ལ་མོ་ལ་ག་ཅི་ཡོད་འགྲོ་འགྲོ་ཅི། What's up, what's up, what's up? ད་དེ་རྣམ་རྒྱལ་འགྲོ་མི་འདུག་དེ་རྣམ་རྒྱལ་སིང་ལང་སྤྱོད་པ་ལོག་ཡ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 ་ད་ཕེ་མི་ལི་པོ་ཞོན་ཚར་སོང་། ཡ་ཡ་ཡ། ཨ་ཞང་ལེས་ཏེ། ཨོ་ཁེ་ཨོ་ཁེ། ཕའི་ནལ་ལི་དེ་ད་ང་ཚོ་ཐོན་འགྲོ་གི་ཡོད། དེ་ཕན་བདེ་རྒྱལ་མཚན་ཡང་ཕན་བདེ་རྒྱལ་མཚན་ལོ་ལོན་ཕྱིན་དུས་ཡོད། ཡ་ཞོན་ཞོན་ཨ་ཞང་ཞོན། ཞོན། ཨ་མ་ཚུར་འཛུལ། ཡ་ཡ་ཡ་ཨ་ཞང་ལེས་སོ། ཨ་མ་དེ་འཛུལ་ཡ་གི་རྒྱབ་ལ་མི་འདུག་ཡ་ག་རི་སྒུག་དེ་ཤི། སུ། ག་རི་ཡོང་གི་འདུག་ཡ་ན་ག་རི་ཙམ། ཨོ་ཁེ། ད་དབང་རག་ན་ད་འདི་ལས་ཡག་ཅིག་དགོས། ད་དབང་མ་རག་ནས་ཅིག་དགོས་རེད། དབང་རག་ན་ད་འདི་ལས་ཡག་ཅིག་ཡིན་པ་ར་ཤག་ཆུ་ཚོད་5་པ་དྲུག་པ་དེ་བར་འགྲོ། ཆུ་ཚོད་5་པ་དྲུག་པ་དེ་བར་འགྲོ། ཆུ་ཚོད་ ཕྱི་རྒྱལ་མ་འགྲོ་མཁན་རྟག་པར་འདུག་དོ། ཨོ་ད་པུ་ར་ཁེ་ན་ཌ་ཊོ་རོན་ཊོ་འགྲོ་མཁན་པུ་ར་ཤོག་མ་བྱུང་བས་དེ་རིང་དབང་ལ། ཊོ་རོན་ཊོ་ཁེ་ན་ཌ་ཨ་རི་ནིའུ་ཡོག་པེ་རི་སི། ནིའུ་ཇར་སི། ད་སུ་འགྲོ་མཁན་ཡོད་ན་དེ་རིང་ཨབ་ཇི་དབང་ལ་འགྲོ་ན་ཡག་པོ་ཡོད་རེད། ད་ཐར་གི་རེད། ད་མགྱོགས་པོ་གནམ་གྲུ་ཌའི་རེག་ཕ་གིར་བཀྱག་ཞིག་རེད་ཞོགས་པ་གང་ལ། ཡ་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 རྣམ་པ་ཚོ་ད་དེ་དུས་ཆེན་ལྡེ་ར་ལྡུན་སླེབས་རོགས་འདུག་ལེ། ཨ་ནི་སྟོན་དགོས་རོགས་ལྡེ་ར་ལྡུན་ལ་ད་ག་རེ་ཆགས་ཀྱི་འདུག་ད་ང་ཚོ་ད་ལྟ་དུས་ཆེན་ནས་ང་ཚོ་ཕར་ཌི་ཀེ་ཐི་ལོན་གཅིག་འགྲོ་དགོས་བསམ་སོང་། ཌི་ཀེ་ཐི་ལོན་ལ་གཅིག་འགྲོ་རོགས་ཡང་ག་རེ་རག་གི་འདུག་ལྟ་འོ་མ་རེད། ཡང་གསར་པ་རོགས་ག་རེ་སླེབས་ཤག After long time མ་རེད། རྣམ་པ་ཚོ་མཉམ་དུ་ཁྲིད་འོ་རོགས། ལྟ་གོ་ལེ། ངག་དབང་། ཡག་པོ་འཇོག་ཨོ་ལ་མ་ཁ་ཅིག་རྐུབ་བཀྱག་རག་མ་ཟེར། ཨ། རྐུབ་བཀྱག་མི་འདུག་སྐད་ཆ་དྲིས་དང་ཁོང་ཚོ་ལ་ལབ་དང་། ཡ་ཡ་ཡ་ཡ། ད་ག་རེ་རག་ལྟ་བ་རོ། ཤིང་དེ་མོ་དེ་རེད་ག་རེ། ཤིང་ཌི་ཀེ་ཐི་ལོན་ཅ་ལག་ཡག་པོ་རེད། ཉོ་དེ་ཉོ། རོ་པ་ཁྲོམ་ས་ལ་སླེབས་ཡོད་ཅེས་རོ་ཁྲོམ་ས་ལ། ད་འདི་ནི་ད་གི་བདེ་སྐྱིད་གླིང་ས་འོ་བསམ་སོང་ག་ལ། ད་དེ་རོ་ཁྲོམ་ས་ལ་བཀག་ཡིན་པ་པཱ་ལགས་ཀྱི་གྲོགས་པོ་ཚོ་གྲོགས་པོ་གི་ཟ་ཁང་གི་འབྲེལ་བ་ཡོད་ལ་ས། འོ་འདི། ཨ་ནི་ཟ་ཁང་ཁ་ལག་ཞིམ་པོ་ཡོད་ཡོ། འོ་འདི་གི་ད་ཟ་ཁང་ས་འདི་ད་སླེབས་འོང་དང་། ལག་འཇུ་ཡོད་ན་ག་བ་ཡིན་ན་འཐེན་འགྲོ་གི་འདུག་ཞིམ་པོ་ཞུ་ཡོད་རེད་ག་ལ། འོ་འདི་ཁོ་ཉི་མ་བྲོ་ཁྲོམ་ས་ལ་ད་བཙོང་ང་ཡོད་ས། ད་དེ་རིང་ཚེ་ཁ་འགྲོ་རེད་ད་ང་ཚོ། དེ་ནི་མ་ཆེ་སོ། ག་བ་རེད་ཟེར་དེ་ག་བ་རེད་ཟེར། ཨ་མ་གི་དང་ཤོས་དེ་ཡིན་ཟེར་བུ་ཚེ། ཚོང་ཁང་ནི་འགོ་འདུག་བཙུགས་པ་དང་དང་ཤོས་དེ་རེད་ཞུ། ཡ་ཡ་སོ་ནམ་ཀི་ཆིན་ལ་སྟེ། ད་ལབ་ཆེ་སོ་ནམ་ཀི་ཆིན། ཡོད་རེད་ད་རའི་པུར་གི། ཨུ་ག་ག་རེ་མིག་སི་རེད་བ། མིག་སི་མིག་སི། ཨོ་མིག་སི་གཉིས། མོག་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 ཐུག་པ་གཉིས་ཀ། མིག་སི་ལ་ཡི་ལ། མོག་མོག་ཐུག་པ་མོག་མོག་དེ། མིག་སི། སབ་དེ་ཁ་ལག་ཡོད་ཞིམ་པོ་ཡོད་རེད་ད་ངོ་ངོ་ས་འདི་དང་འཐེན་གོ་རོ། སབ་ས་འདི་དང་འཐེན་གོ་རོ་ཁ་ལག་དེ། ཨོ། སོ་ནམ་ཀི་ཆིན། ཨོ་དེ་ལྟ་དེ་རེ་སོང་། སབ་ཀྱི་ལག་ལག་འཇུ་དེ་ཡོད་རོ་ས་དེ་དང་ལེན་ཟེར། ཚ་ང་ཚ་བོ་བྱེད་རོ། ཆུ་ཆུ་བྱེད་ཡང་དུམ་བདེ་བོ་དེ་དང་གོ་རོ། གར་སྤྲད་ན་ཏུ། གར་བཏུང་ན་ཏུ། དྲིའུ་ཏོ་དྲིའུ་དྲིའུ་ཏོ། དྲིའུ་ལེན་ལོ་དེ་ནས། དྲིའུ་དྲིའུ་ག་རེ་དྲིའུ་ལེན་ལེན་པར་བདེ་དང་ལེན་ལེན། གར་ལེན་གོ་ན་ལེན་དེ་ནས་ཁྱེད་རང་ལེན་ལེན། དྲིའུ་ཅིག་བཏུང་རོ། ཡ་ཡ་ཡ། གཅིག་བས་མོ་བས། ཨོ་ཁེ། ཁ་ལག་རྒྱག་རྩེ་སྐྱོབ་རོགས་ཨ་འགྲོ་ཡར་ད་ལོ་ཕ་གི། བླ་མ་དབང་ཞུ་བ། ལྡེ་ར་ལྡུན་གྱི་བོད་ཁྲོམ་ས་ཨེ་འདྲ་འགྲོ་རྒྱུ་ད་དེ་ཧོ། དེ་ནི་མ་པུ་ར་བོད་ཁྲོམ་ས་ད། ཡ། བོད་ཁྲོམ་ས་བྱེད་རོགས་ཚོང་ཁང་དང་པོ་དང་ཚོང་ཁང་གཉིས་པ་ཚོང་ཁང་ད། ཁ་ལག་ཡོད་ཞིམ་པོ། མ་སུ་རི་གི་ཉི་མ་སྟབས་རྙིང་པ་རེད་ཡ། ཨོ་ཁེ། ཉིན་གུང་ཁ་ལག་དེ་སླེབས་སོང་ལེ་མིག་སི་དེ། རྣམ་པ་ཚོ་འདི་མིག་སི་རེད་ད་མིག་སི། ངས་རྫུན་མ་བཤད་ཀྱི་མེད་ད་རོ། དྲང་པོ་ཤོད། ངོ་ཤེས་པ་རེད་རོ། ཡིན་ནའི་རྣམ་པ་ཚོ་གི་རོ། དེ་ལ་གཅིག་འགྲོ་ནི་རོ། ཏེས་གཅིག་དཀར་ད་རོ། ངེད་ཀྱི་ལ་ཡོད་དེ་བདེན་པ་རེད་ད་རྫུན་མ་རེད་ཤག་རེད་མ་རེད། ང་རང་ཉམས་ཚོང་ལ་ཐུག་པ་དང་མོག་མོག་ཆི་བི་མ་བྱན། མ་བྱན་རེད། ཤེས་པ་རེད། བར་ཐང་བཀྲུ་མཁན་རེད། ཚང་མ་རེད་ད། ཨོལ་རའུན་ཌར་རོ་སབ། རེད་སར། མ་བྱན་རེད། ཤེས་པ་རེད། བར་ཐང་ནས་བཀྲུས་པུ་ར་རོ། 22ཨར་མི་རེད། 22ཨར་མི། 22། ད་དུ་དེ་ཁ་ལག་ཏོ་དང་ཅོ་ཞིམ་མདོག་ག་ལེ། ཡ་ཡ་ཨ་ནི་རྣམ་པ་ཚོ་ཨ་ནི་ཁ་ལག་ཟོས་ཚར་ནས་ཁ་ཐུག་བདེ་སྐྱིད་གླིང་མཇལ་འོ་ར། ཨོ་ཁེ། ཡ་ཡ་ཚེ་རིང་། ཡ་ཡ་དེ་ཕའི་ནལ་ལི་དེ་སླེབས་སོང་ལེ་ནོར་གླིང་པཱརྐ་ལ་ད། ད་ཚ་ཤག་ལ་ད་གང་ཞིག་ཚ་ཡིན་ཚ་མེད། ཨོ་ཀེ་རོ། ད་དེ་ནོར་གླིང་པ་སྟོང་པ་རེད་ཤི་བོ། ཚ་ཚ་ཡིན་སར་ད་ཁོ་ཚོ་གསུམ། ཨོ་ལྷོད་ལྷོད་བྱེད། ཡ་ཡ་ཡ་ཡ། གཱའི་སི་དེ་ཕའི་ནལ་ལི་འདུག་བྱས་ནས་དབང་ཚར་སོང་རོ། ཨ་ཅེ་གི་དབང་རོ། ང་ཚོ་གི་བདེ་སྐྱིད་གླིང་ལ་ནོར་གླིང་པཱརྐ་ལ། ཨ་ནི་ང་ཚོ་ད་ལྟ་འདུག་བྱས་ནས་ད་དེ་ཝའིཊ་ཧའུ་སི་ལ་ཇ་ཅིག་བཏུང་བསྡད་ཡོད། བདེ་སྐྱིད་གླིང་གི་ཝའིཊ་ཧའུ་སི་ལ་པཱ་ལགས་བྱས། ཨ་མ་བྱས། ཡ་ཡ་ཡ་ཡ། ཨོ་ཁེ། ད་དེ་རིང་འཚང་ཁ་ད་ཞུ་དུ་རོ། ཡིན་ནའི་འཇོན་དུས་རག་མ་སོང་དོ། འཇོན་དུས་སྤྲད་མཁན་དེ་ཚོ་གང་ཞིག་གང་ཞིག་ག་འདྲ་ར་སྤྲད་ཀྱི་ཡོད་ན་ཅིག་ཁྱད་མཚར་པོ་ཞུ་དུ་དེ་སིས་ཊམ་མི་འདུག་དེ་ལ་དོ། སིས་ཊམ་ལ་འོ་ད་མི་མང་དྲགས་ཡིན་ལ་འོ་ར་འགོ་ཚུགས་མ་སོང་ད། འཇོན་དུས་རག་མ་སོང་། ཁ་ཤས་ལ་རག་སོང་ཁ་ཤས་ལ་རག་མ་སོང་། ཡིན་ན་ཨ་མ་ཁོང་ཚོ་ལ་ད་རག་ཤག་དེ་རག་སོང་། ང་ཚོ་ལན་དེ་ལ་ད་ཀླད་རོ་སྐོར་བྱིན་འཇོན་དུས་སྤྲད་མཁན་ཕྱེད་ཀ་ལི་དུ་ར། མ་རེད། མ་རེད་གང་ནི་ལན་སྤྲད་ནི་དེ་སྐད་ཀ་ལི་གི་རེད་ལབ་སོང་། ཨ་ནི་སླེབས་མ་སོང་འོང་དེ། ད་ག་ད་མི་འདུག་འཇོན་དུས་ད་ག་ཡ་མ་རོ། ཅི་ད་ཉི་མ་གཉིས་ཉི་མ་གཉིས་གྱོན་གྱི་རེད། ཡང་འདི་གསང་སྤྱོད་ལ་བཀར་བཞག་རེད། ཡང་གཙོ་བོ་རྫོགས་ཀྱང་བཟོས་བཞག་དེ་ལས་རོ། དེབ་དེ་ཡག་པོ་རག་པ་ལ་གོ་དེབ་དེ་སྟོན། ཨ་ཅེ། ཨ་ཅེ་གི་ད་རེས་སྨོན་ལམ། གསེར་སྐྱེམས་བཏང་ན་འདིར། གསེར་སྐྱེམས་བཏང་ཡ་དེ་དེབ་དེ་ཡག་པོ་རག་ད་དེ། གསེར་སྐྱེམས་བཏང་ཡ་ཡིན་ན་ད། ཕྱི་རྒྱལ་འགྲོ་ཡ་ན་ད་འདི་ཐོག་རེད། ཕྱི་རྒྱལ་འགྲོ་ཡ་ཡིན་ན་རོ། ཕྱི་རྒྱལ་འགྲོ་ཡ་ན་ད་ད་འདི་རེད་ད་ཨ་ཤ་ཕྱི་རྒྱལ་འགྲོ་ཡ་ཡིན་ན་འདི་ད་འདི་ཁྲོན་ཆོན་འདི་བཏང་ད་ཐར་གི་རེད་ལ་འོ་ད། འདི་དགོས་ན་ཕ་ནས་ལེན་ལ་དགོས་500་ནས་ཨོ་ང་ལེན་ང་འགྲོ་ཡ་ཡིན་དུས་རྐང་བཙུགས་ནས། ཡ་ཡ་ཡ་ཡ། ཨོ་ཁེ་ད་འགྲོ་ཡ་ཇ་ཅིག་བཏུང་རོ། ཨ་ནི་སྟོན་འགྲོ་མ་རེད། ཨོ་ཁེ། གཱའི་སི་ད་དེ་ཕའི་ནལ་ལི་འགྲོ་ཡ་རེད་ལེ། ད་ང་ཚོ་ཇ་བཏུང་ཚར་རེད་ཆེ་ད་རིང་དེ། དུས་ཆེ་ན་མོ་ལ། གསུམ་དེ་ཚང་མ་ཟིང་ལེང་རེད་ལེ་ཆེ། ཝའིཊ་ཧའུ་སི་ནི་ལ་འོར་ད་ཝའིཊ་ཧའུ་སི་ནི་འགྲོ་ཡ་རེད། ད་རེས་དབང་པུ་ར་ཞུས་ཤ་པ་ལེ་ལྟར་ད་འགྲོ་ཡ་རེད། ཡ་ཡ་ད་དུས་ལེ་ཞུ་བ། ད་འགྲོ། ག་ལེ་ག་ཡོད་ཨེ། ཅལ་ཅལ་ཅལ་ལོ། ཡོད་མ་རེད། སྒོར་མོ་10་རེད། ག་ཚོད་རེད་དེ་ལ། སྒོར་མོ་ག་ཚོད་རེད་དེ། ད་འགྲོ་འགྲོ་འགྲོ། ད་འགྲོ། དུ་མ་ཕབ་མ་ཕབ། མིག་དང་ས་ལ་མིག་དང་དང་པོ། ད་ནི་ནི་མ་གོམ་པ་རྒྱག་འགྲོ་ཡ་ར་ད། གོམ་པ་རྒྱག་འགྲོ་ཡ་རོ། མོ་ཊ་ཕ་རྒྱལ་པོའི་གླིང་ཤ། ཨོ་གོམ་པ་རྒྱག་འགྲོ། རྨོ་མོ་འབྲུག་མཚོ་ངས་བཀྱག་ཞུ་འདུག་ཝེ། པུ་ལིས་ཀྱི་འཇམ་མ་རོ། མ་རེད་མ་རེད། འཇམ་བྱུང་མ་རེད། དེ་ཟ་ས་འཐུང་ས་ཡོད་ད། ཨ་ལེ། ཟ་ས་འཐུང་ས་དེ་འདྲ་ལ་ཞིག་ཕྱིན་ཟེར་རོ། ཡ་ཡ་ཡ་ཡ། འོ་ད་ང་ཚོ་གི་འདིར་ད་ཡ་མི་ནི་སུད་སི། དགོང་དག་ཆ་རོགས་ཡང་མི་ནི་སུས་སུ་འདི་བ་ལ་ཆུ་ད་ད་ག་འདྲ་ཆེན་པོ་འགྲོ། ད་ད་ལ་ཡི་སོ་སོ་ཆེ། དེ་ཆུ། Wow, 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 wow. Guys, check this out. Finally. ཡ་ཡ་ཡ་ཡ། ད་དེ་ང་ཚོ་གི་མི་ནི་སུའིས་ཕུ་རོ་ལ། ཨོ་ཌག་ཕ་ཌེ། མི་ནི་སུའིས་ཌག་པ་ཐ། ད་དེ་དེ་དེ་དོ་སྨྱོན་པ་སྨྱོ་ཅོ་ཀོ་ཅོ་ག་འདྲ་བཏང་བར་བ་བ་ཀོ་ཅོ། ད་ལྡེ་ར་ལྡུན་གྱི་དེ་ཅེ་ཀིང་དེ་རྫོགས་ཡིན་ས་ར་ཕལ་ཆེར། Guys, finally དོ་དོ་ཅི་ནས་ནང་ལ་བདེ་བོ་ཐང་པོ་འབྱོར་སོང་རོ། ད་རིང་གི་ང་ཚོ་གི་ཨུ་ཅི་གི་ག་རེ་དབང་དེ། དེ་ཡག་པོ་བྱུང་སོང་། ཨ་ནི་ད་ང་ཚོ་ད་ལྟ་དེ་ནང་ལ་སླེབས་ནས་དེ་རིང་ང་ཚོ་ཟ་ཁང་གི་ཁ་ལག་འདུག་སེ་མོག་མོག་བྱས། ང་ཚོ་ཨར་ཇུན་ལ་འདྲི་མ་སྤྲད་པ། མོག་མོག་ཐུག་པ་ཤ་ཕ་ལེ། ཨ་འདི་ཞུ་མ་ཡོད་རེད་བྱས། རྡ་རམ་ས་ལ་གི་དེ་World Health Day གི་ཅིག་དེ་བི་ལོག་ཅིག་ལྟ་བསྡད་དོ། བློ་བཟང་རྡོ་རྗེ་ཁོང་ཚོ་དེ་ལྟ་བསྡད་ཡོད། ཨ་ནི་རྣམ་པ་ཚོ་གི་སྤྲོ་བྱུང་རེ་བ་ཡོད་རོ། ད་ད་རིང་གི་བརྙན་ཐུང་དེ་ཅིག་ང་ཚོ་གཞིས་ཆགས་ཀྱི་རེན་ཌོམ་འདྲ་ཅིག་ཆགས་སོང་། འོ་དེ་འདྲ་ཆགས་སོང་རོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་དེ་གསར་པ་ལྟ་མཁན་ཡིན་ན། རྒྱབ་སྐྱོར་ཡིན་གཅིག་མིན་བྱེད་རོགས་གྱིས། ལའིཀ་ཡིན་གཅིག་མིན་བྱེད་རོགས་གྱིས། ང་ཚོ་བའི་སྐྱོ་ཁོ་ལོ་སིན་ཆི་ད་ཁ་ལེ། ད་ད། ཁ་ཆེ་ཆེ་ན། ཁ་ཆེ་ཆེ་ན། ག་ལ། ཕན་བདེ་ཅེ་ནལ་ས། ཡ་ཡ་ཨོ་ཀེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ག་བ་བསྡད་ཡོད་ན། ཡ་ཚེ་རིང་། བཀྲ་ཤིས་བདེ་ལེགས། ཨ་ནི་གཟིམ་འཇག་གནང་གོ། ད་ལྟ་ཉལ་བསྡད་ཡོད་ན་གཟིམ་འཇག་གནང་གོ། ཞོགས་ཀས་ལངས་ཡོད་ན་གུཌ་མོར་ནིང་། ཉིན་གུང་ཡིན་ན་ཉིན་དྲོ་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། བན་དེ་མ་ཏ་རམ།